ཤིས་བདེ་ལེགས། མ་བརྗེད་ཡུན་རིང་། མ་བརྗེད་ཡུན་རིང་ལ་ནི་མར་ད་ཡང་ག་རེ་ཟ། ད་ཧབ་ཏ་གསུམ་གྱི་རྗེས་ནས་ཨ་ནི་གཞི་ནས་ད་ང་རང་ནང་ནས་བི་ཌིའོ་བཟོ་གི་ཡོད། ཨ་ནི་དེ་སྔོན་ལ་ཁྱོད་ཚོ་ཚང་མ་གིས་བི་ཌིའོ་མཐོང་ཡོད་རེད། ཚང་མ་གིས་དཔེ་ཡག་པོ་ལྟ་ཤག་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་ཤག་ཚང་མ་ལོར་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། དཔེ་ཡག་པོ་ལྟ་ཤག་ཨ་ནི་ང་རང་ཁ་སང་ད་དེ་རིང་བི་ཌིའོ་དེ་ང་རང་ནང་ནས་ཤུཊ་བྱེད་ཀྱི་ཡོད། ཧབ་ཏ་གསུམ་གྱི་རྗེས་ནས། ཨ་ནི་ཁ་སང་ཁྱོད་ཚང་མ་ཧ་གོ་བར་ང་པེ་རིས་ལ་ཧྥ་རན་སི་ལ་འགྲོ་ཡིན་པ། ང་རང་སྤུན་ཀྱག་དང་ང་རང་བུ་མོ་ཐུག་ག་ལ་འགྲོ་ཡིན། ཨ་ནི་ཚང་མ་ཚགས་ཚུད་པོ་དང་དཔེ་ཡག་པོ་བྱུང་སོང་། ཨ་ནི་ཧབ་ཏ་གཉིས་དེ་དུས་ཚོད་དེ་ལ་དུས་ཚོད་ཐུང་ཐུང་དེ་ལ་ཨ་ནི་དཔེ་སྐྱིད་པོ་བྱས་ནས་ཡག་པོ་བྱས་ནས་ཚང་མ་ཚགས་ཚུད་པོ་བྱས་ནས་བསྡད་རག་སོང་། ང་རང་སེམས་པ་དཔེ་ཡངས་པོ་གུ་ཡངས་པོ་བྱས་ནས་དཔེ་སྐྱིད་པོ་ཆགས་སོང་ར། ང་རང་སྤུ་གུ་ང་རང་མིག་གིས་མཐོང་། རྩ་ལ་ལག་པ་འཆང་བྱས། མིག་གིས་face to face མཐོང་། མཉམ་དུ་བསྡད། ཁ་ལག་ཟ། མཉམ་དུ་ཉལ་བྱས་ར། དཔེ་ཚོར་བ་ཁོ་རང་དཔེ་ཁ་ཁ་རུ་འདུག་ར། དཔེ་སྐྱིད་པོ་བྱུང་སོང་། ང་རང་བུ་མོ་ཡིན་ན་དཔེ་དགའ་ཤག་ང་རང་སྤུན་ཀྱག་བུ་བས་དཔེ་དགའ་བོ་བྱུང་སོང་། ང་རང་སྤུན་ཀྱག་བུ་བས་མཐོང་ནས་དཔེ་དགའ་བོ་བྱུང་སོང་། ང་རང་ཁོ་བས་དཔེ་དགའ་ཤག་ཧབ་ཏ་གཉིས་དེ་དཔེ་སྐྱིད་པོ་བྱུང་སོང་། ང་ད་ལྟ་ཁ་ལོ་ཧབ་ཏ་གཉིས་དེ་ད་ག་འདྲས་རྫོགས་མ་རྫོགས་ཧ་གོ་མ་སོང་ར། ཡིན་ན་བས་ད་ཧབ་ཏ་གཉིས་དེ་ཤོད་པ་ར་ལ་ད་ཨེ་འདྲས་སྐྱིད་པོ་བྱུང་སོང་ར། མཚམས་མཚམས་ང་རང་ག་རེ་བསམ་ལབ་པས། ག་ལ་ཚང་མ་ཐོབ་ཐོབ་མེད་ཆགས་ར། travel document ཧོབ་མེད་ལས། number ticket ཧོབ་མེད་ཐོབ། ཧོབ་མེད་ལས་དེ་སང་ཉིན་ད་ལ་འགྲོ་ཤག་ཨེ་འདྲས་བྱེད་ར། ལམ་སང་ལམ་སང་འགྲོ་ཅིག་ཆ་ངེས་འགྲོ་ཅིག་སུ་ར། ཡིན་ནའི་མཚམས་མཚམས་ཡིད་ཆེས་མེད་རྒྱུ་འགྲོ་ཤག་ད་དངོས་གནས་ཡིན་ན་མིན་ན་བསམ་མེད་ཅོ། འོ་འགྲོ་བ་རེད་ཤག་ཨ་ནི་སྐྱིད་པོ་བྱུང་སོང་། ཧབ་ཏ་གཉིས་ཝེ་ཀེ་ཤན་དེ་བེད་སྤྱོད་བཏང་དཔེ་ཡག་པོ་གོ་ཆེན་པོ་བྱས་དཔེ་ཡག་པོ་བྱུང་སོང་། ད་ང་རང་དེ་རིང་ནང་ནས་ང་རང་ནང་ནས་བི་ཌིའོ་ཤུཊ་བྱེད་ཀྱི་ཡོད། དེ་རིང་གནམ་གཤིས་ཡོད་གྲང་མོ་ཤག་ཕྱི་ལ་ལངས་བསྡད་དེ། ཁ་སང་དེ་བློ་བཟང་གིས་དེ་ཚང་མ་དེ་ལྕགས་དེ་མེ་ཏོག་བཞག་ས་ཡོད། ལྕགས་དེ་ཚང་མ་ཨེ་འདྲའི་ང་ཚོ་ངོ་ཤེས་མ་ཨ་ཅེ་ཅིག་རེད། མོ་གོ་ལ་བློ་བཟང་སྤྲད་ཤག་ར། བློ་བཟང་གིས་དེ་ཚང་མ་ཕིཊ་བྱིན། ད་ང་ཚོ་ཉི་མ་དེ་ལ་དྲན་པ་འདོད་ཁྱོད་ཚོ་ལ་ཚོ་མང་པོ་བཞག་གི་ཡོད། ད་དེ་ལ་བཞག་མ་དགོས་ཅིག་གོ་ཏོ་དེ་ཚོ་ཚང་མ་གཡུག་ར། ཨ་ནི་འདི་གཅིག་པོ་ཅིག་བཞག་ཨ་ནི་རྐུབ་བཀྱག་དེ་ཚོ་དང་ཊེ་བལ་དེ་ལ་བཞག་བཞག་ཡོད། ད་རྗེས་མ་གནམ་གཤིས་ཡག་པོ་ཆགས་ན་དེར་བསྡད་ཡ་ཆེད་དུ་ར། ཨ་ནི་ཅ་ལག་དེ་ཚོ་བེད་ཉུང་རུ་འགྲོ་ཡོད་རེད། ཕ་གི་ལ་ཚང་མ་གཡུག་ཡིན་པ། ཁ་སང་བློ་བཟང་པུ་ར་གཡུག་ཤག་གཙང་མ་བཟོས། ཨ་ནི་བ་རན་ཌ་དེ་གཙང་མ་འགྲོ་ཆགས་ཤག་དེ་ནི་མ་ལྟ་ན་དོ། ད་དེ་ཊེ་བལ་དང་རྐུབ་བཀྱག་དེ་བཞག་ཡོད་རེད། ཨ་ནི་ད་ད་ལྟ་ང་དེ་ནི་རླུང་རྟ་དར་ལྕོག་དེ་ནི་དེ་ཚོ་ད་རྙིང་པ་འགྲོ་ཆགས་དེ་ཤག་ར། ད་ང་རྗེས་མ་ད་དེ་གཟའ་ལྷག་པར་ད་ང་ལས་ཀ་འགྲོ་དགོས་ར། ནས་བློ་བཟང་ལ་ལབ་ནས་ཕ་གིའི་སྟོང་པ་འདུག་བ། ཕ་ནས་ནས་བྱས་འདས་པ་ཚང་མ་རླུང་རྟ་དར་ལྕོག་གསར་པ་སྒར་དགོས་ཡོད། ང་ཉོས་ནས་བཞག་ཡོད་ར། ཡིན་ནའི་སྒར་ཡ་རག་མ་སོང་། ད་ད་ལྟ་ང་བལྟས་ཟིན་ནས་དེ་ང་རང་བྱིའུ་དེ་ཚོ་ལ་ཁ་ལག་ཅིག་སྤྲད་ན་མ་གཏོགས། ད་དང་པོ་ང་བལྟས་ནང་འཛུལ་ཡར་བཞག་ཁ་ཅིག་ལོག་པ་ཨེ་འདྲའི་གྲང་མོ་ཞིག་ཨུ་ཚུགས་རང་རྒྱག་ནས་སྐད་ཆ་བཤད་ཡོང་བ། ཨ་ཆུ་དེ། ད་ད་ལྟ་ང་བལྟས་བྱས་ནས་ཨ་ནི་བྱིའུ་དེ་ཚོ་ལ་ཁ་ལག་སྤྲད་ཡ་ཡིན། ཨ་ནི་ད་ལྟ་རང་ཡོན་ཆབ་ཕུལ་ཚར་ཟིན། ངས་ད་ཅིང་བི་ཌིའོ་དེ་ག་རེ་བཟོ་བསམ་ལ། ཡོན་ཆབ་པུ་ར་ཕུལ་ཚར། ཁ་འདོན་ཚང་མ་བྱས་ཚར་བ། ཨ་ནི་ང་བི་ཌིའོ་བཟོ་དགོས་བསམ་སོང་། ང་མཆོད་བཤམས་དེ་ཚོ་པུ་ར་གཙང་མ་བཟོས་ཚར་རེད། ཁ་སང་པུ་ར་གཙང་མ་གཙང་རྐྱང་བཟོས། ད་ནི་ཞོགས་ཀས་ཡོན་ཆབ་དེ་ཚོ་པུ་ར་མ་ཞོར་སྟེང་དེ་ཚོ་ཚང་མ་བཀྲུས་པུ་ར་བྱས་ནས་ཡོན་ཆབ་ཕུལ་ཚར་ཟིན། མདང་དགོང་ངའི་ཨ་མ་གིས་ཅིག་ལོ་མཆོད་གཉིས་པ་དེ་རེད། ང་ཚོ་ཚགས་ཚུད་པོ་བྱས་ནས་རྒྱ་གར་ལ་དཔེ་ཡག་པོ་བཏང་ཐུབ་ཤག་ངའི་སྤུན་ཀྱག་བུ་གིས་ང་ཚོ་སྤུན་ཀྱག་ཚང་མ་གིས་ཧྲུག་ཧྲུག་བྱས་ནས་པེ་ཤ་བཏང་ནས། ཨ་ནི་རྒས་གསོ་ཁང་དང་། ད་ཁ་ཞོགས་ཀས་ཉིན་གུང་དགོང་དག་ཁ་ལག་བཏང་བྱས། ཨ་ནི་མ་ཎི་འདོན་ཨ་མ་མིང་ལ། ཨ་ནི་དགོན་པ་ལ་ང་ཚོ་སྨོན་ལམ་འདོན། སྐུ་ཞབས་དེ་ཚོ་ལ་ཕྱག་དང་དེ་ཚོ་བྱས། ཨ་ནི་འཇིབ་རྒྱག་དང་ཚང་མ་ཚགས་ཚུད་པོ་བྱས་ནས་དཔེ་ཡག་པོ་བྱུང་ཤག་ངའི་སྤུན་ཀྱག་བུ་གིས་བི་ཌིའོ་དང་དེ་འདྲ་ཚང་མ་བཏང་ཤག་འདུག་ཐུགས་རྗེ་གནང་། ཨ་ནི་ཉིན་ཅིག་ང་ཚོ་གི་འདི་ནས་མར་ལ་པེ་ཤ་བཏང་ཡ་ལས་སླ་པོ་ར། ཕ་གི་ལ་ཁོ་ཡར་མར་རྒྱུག་དགོས་ར། ཡིན་ནའི་ཁོ་རང་ད་ཚང་མ་ཏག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 ་བྱས་ནས་དཔེ་ཡག་པོ་བྱས་ཤག་སྤུན་ཀྱག་བུ་ལ་ཐུགས་རྗེ་གནང་ལབ་ཡིན། ད་ངའི་ཨ་མ་གི་ལོ་མཆོད་ག་ཅིག་མདང་དགོང་ལོ་གཉིས་པ་ག་ཅིག་ལོ་མཆོད་རེད། དེ་བྱས་ནས་ངའི་བུ་ཟླ་བ་ལྔ་དྲུག་བྱས་ནས་ངའི་པ་ཕ་ག་ཅིག་ལོ་མཆོད་གཉིས་པ་དེ་སླེབས་ཀྱི་ཡོད་རེད། ང་ཚོ་ད་ག་རང་ནང་བཞིན་ཨ་མ་ལ་བྱེད་པ་ནང་བཞིན་པ་ཕ་ལ་ད་ག་རང་བྱེད་ཡ་ཡིན། ཨ་ནི་རྟག་པར་བཞིན་མཆོད་མེ་སྤར། མཆོད་མེ་དེ་ཚོ་སྤར་བྱས། ཨ་ནི་རྟག་པར་དེ་སྐུ་པར་དེ་ཚོ་ཕ་གིར་བཞག་བཞག་ཡོད་ར། ཞོགས་ཀས་རྟག་པར་ཡོན་ཆབ་ཕུལ་ནས་སྨོན་ལམ་རྒྱབ་བྱེད་ཀྱི་ཡོད། ཨ་མ་དང་པ་ཕ་དང་ཚང་མ། བློ་བཟང་ཨ་མ་བྱས། ངའི་ཨ་མ་བྱས། ངའི་པཱ་ལགས་བྱས། ཨ་ནི་སྐུ་མདུན་སྐུ་པར་གྱི་བར་ལ་ངའི་ཨ་མ་ཁོང་ཚོ་པར་བཞག་ནས་རྟག་པར་བཞིན་སྨོན་ལམ་རྒྱག་གི་ཡོད་ར། ད་ད་ལྟ་རང་དེ་མཆོད་མེ་དང་ཚང་མ་ཕུལ་ཚར་ཟིན། ནས་ཁྱོད་ཚོ་ནང་ནས་སྟོན་དགོས། དེ་ལ་དེ་ཇ་ཕུད་ཕུལ་ཞིག་དང་། ཨ་ནི་སྟེང་དེ་ཚོ་ཡོན་ཆབ་ཚང་མ་ཕུལ། དེ་ལ་གསེར་སྐྱེམས་བཏང་ཡོད། གསེར་སྐྱེམས། ཨ་ནི་དེའི་བར་ལ་ཕ་ནས་ཡོན་ཆབ་ཕུལ་ཡོད། ཡ་ཨ་ནི་དེ་འདྲ་ཅིག་རེད་ད། ཨ་ནི་འདི་ཨེ་ཕིལ་ཊ་ཝར་འདི་ངའི་སྤུན་ཀྱག་བུ་གི་གརལ་ཕྲེན་འདི་གི་ཚེ་རིང་གིས་སྤྲད་སོང་། སྙིང་རྗེ་མོ་དཔེ་འདུག་ཐུགས་རྗེ་གནང་། ཁ་སང་སླེབས་པ་དང་ཐུགས་རྗེ་ཆེ་གནང་ལབ་དགོས་བསམ་སོང་ར། ཡ་སླེབས་པ་དང་སང་ཉིན་དེ་རང་ལས་ཀ་འགྲོ་ར། དཔེ་བི་ཟི་ཆགས་ནས་འདི་བྱེད་ཡ་རག་མ་སོང་། ད་དེ་ཚེ་རིང་ཁྱོད་རང་བི་ཌིའོ་དེ་ལྟ་གི་ཡོད་ན་ཨ་ནི་ཁྱོད་རང་ག་ཅིག་དེ་ཨེ་ཕིལ་ཊ་ཝར་དེ་ཨ་ཅག་གི་དེ་ལ་བཞག་ཡོད། ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡ་ངན་པ། ཨ་ནི་འོ་འདི་བྱས། ཨ་ནི་ཁ་སང་ཝེ་ཀེ་ཤན་འགྲོ་ཚུར་སླེབས་ཚང་མ་བྱས་ཚར་ར། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་དེ་གི་ནེག་སི་ཌེ་རེ་སི་ཡོད་མ་རེད། ལས་ཀ་འགྲོ་ཡིན་ར། མོན་ཌེ་ཊུ་ཕ་རའི་ཌེ་དང་པོ་མ་གཏོགས་ལས་ཀ་འགྲོ་རེད། ཨ་ནི་ང་ནི་ཉི་མ་དང་པོ་དེ་ལས་ཀ་འགྲོ་དུས་ཙམ་པ་ལ་ད་ཨ་མ་དཀའ་ལས་དཔེ་བྱུང་སོང་ར། དྲང་པོ་བཤད་ན་ད། ཉིན་གུང་དེ་བ་ལ་ཆུ་ཚོད་2་དང་2་པ་3་པ་དེ་བ་ལ་ད་ཨ་མ་གཟུགས་པོ་ཚང་མ་ཉོབ་ཏོ་ཆགས། གཉིད་གྲོང་འདྲ་བོ་བྱས། མགོ་ན་མཁན་འདྲ་བོ་བྱས། ཉི་མ་གསུམ་ཨེ་འདྲ་ཆགས་སོང་། གཟའ་ཟླ་བ་མིག་དམར་ལྷག་པ་བར་དེ་འདྲ་ཆགས་སོང་ར། ཨ་ནི་གཟའ་ཕུར་བུ་དང་པ་སངས་འདྲ་བོ་བྱས་ན་ཨོ་འདྲ་བོ་ཅིག་ཆགས་སོང་། ཡང་མདང་དགོང་ཡང་ཉི་མ་ཉིན་གང་མགོ་ན། གཉིད་མ་བཏང་རྒྱུ་འདྲ་བོ་བྱས། མགོ་ཡོམ་ཡོམ་འདྲ་བོ་བྱས་ཨེ་འདྲ་ཆགས་སོང་ར། ད་ད་ལྟ་ཨོ་འདུག་ད་དེ་རིང་ཆུ་རི་རེད། ཨ་ནི་དེ་རིང་ང་སྤུན་ཀྱག་དེ་ཚོ་ཚང་མ་ནང་ལ་སླེབས་ཀྱི་ཡོད། ག་ལ་ཡིན་ལབ་ན། ང་ཕ་གི་ལ་དེ་ཤོ་རིང་ང་ལ་སབ་སི་ཀ་རའི་བར་2000་ལྷག་ཙམ་ཆགས་སོང་། ཨ་ནི་ངས་ཕ་གི་ལ་ང་རང་བུ་མོ་དང་སྤུན་ཀྱག་དང་ང་རང་སྤུན་ཀྱག་གི་གརལ་ཕྲེན་གྱིས་ང་ཚོ། ངའི་སྤུན་ཀྱག་གི་གརལ་ཕྲེན་གྱིས་ང་ཚོ་ལ་སར་པ་རའི་སི་བཞག་ཤག་ར། ཨ་ནི་ངས་གི་ག་རེ་བསམ་སོང་ལབ་ན་ད་དེ་ཉིན་མོ་དེ་ལ། སབ་སི་ཀ་རའི་བར་2000་ཆགས་ཤག་ས་ས་ས། ཨ་ཅག་ག་ལ། ས་ས་ས་ས། ང་ཚོ་ཁ་ལག་ཟ་ག་འགྲོ་ཡ། ད་ང་སང་ཉིན་ཉི་མ་གཉིས་ནང་འགྲོ་ཡ་ཡིན་ན། ཨ་རི་ལ་ཚུར་ལོག་ལ་ཡ་ཡིན་ན། ཨ་ནི་ང་མ་འགྲོ་སྔོན་ལ་ང་ཚོ་སྤུན་ཀྱག་དེ་ཚོ་ཚང་མ་ནང་མི་ཚང་མ་རུག་རུག་བྱས་ནས་ཁ་ལག་ཟ་ག་ཅིག་འགྲོ། ཨ་ནི་བྱེད་དགོས་བསམ་སོང་ར་ཡ། ཨ་ནི་ང་ཚོ་ཕྱི་ལོགས་ནས་འཁྱམས་ནས་ཚུར་སླེབས་ར། ཨ་ནི་ནང་ལ་སླེབས་དུས་ཙམ་པ་ལ་ངའི་བུ་མོ་དང་བློ་བཟང་ང་ཚོ་གསུམ་ཚུར་ནང་ལ་སླེབས་དུས་ཙམ་པ་ལ། ངའི་སྤུན་ཀྱག་བུ་གརལ་ཕྲེན་གྱིས་སར་པ་རའི་སི་འདྲ་བོ་བྱས་ནས་2K་ག་ཅིག་སར་པ་རའི་སི་བཞག་ཤག་ར། ཀེག་དང་དེ་ཚོ་ཤམ་པེན་དང་དེ་ཚོ་ཚང་མ་བཞག་ཤག་ཨ་ནི་ཚེ་རིང་ལ་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་འོ་འདི་བི་ཌིའོ་དེ་ང་ཚོ་བླུགས་མེད། ག་ཅི་ལབ་ན། ད་ཧོབ་མེད་ལ་འདྲ་ཆགས་ར། བི་ཌིའོ་བཟོས་དེ་བཟོས་ཡོད་རེད། ཡིན་ནའི་ད་གཅིག་བླུགས་དགོས་ན་བླུགས་མེད་ན་བསམ་བསྡད་ཡོད་ར། འོ་འདི་དེ། ཨ་ནི་གཉིས་པ་དེ་ལ་མཚོ་མོ་ཀི་ཅན་ལབ་པ་ནས་ཐུགས་རྗེ་ཆེ་གནང་ལབ་ཡིན་ར། མཚོ་མོ་ཀི་ཅན། མཚོ་མོ་ཀི་ཅན་ད་ང་ཚོ་ཀན་བེ་ར་འདི་ནས་ངོ་ཤེས་ཀྱི་ཡོད། ཨ་ནི་ཁ་སང་མོ་ཟ་ཁང་ནང་ལ་འགྲོ་ཡིན། ཐེངས་མ་གཉིས་ཁ་ལག་ཟ་ག་འགྲོ་ཡིན་ར། ཨ་ནི་ཁ་ལག་དེ་ཚོ་དཔེ་ཞིམ་པོ་བྱས་ནས་དཔེ་ཡག་པོ་བྱུང་སོང་། ང་ཚོ་ཚང་མ་འགྲོ་ཡིན། ངའི་བུ་མོ་དང་ང་ཚོ་པུ་ར་འགྲོ་ཡིན། ཁ་ལག་ཟ་ག་ལ་ཐེངས་མ་གཉིས་འགྲོ་ཡིན། ཨ་ནི་མོ་གིས་སི་པེ་ཤལ་ཝའིན་འདྲ་བོ་ཅིག་བླུགས་སོང་ར། ང་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན་ར། སྙིང་ཐག་པ་ནས། ཨ་ནི་རྗེས་མ་མ་འོངས་པ་ལ་མ་ནས་པེ་རིས་ལ་སླེབས་ན་ཁྱོད་རང་ཚོ་ལ་ཡོང་གི་ཡིན། མུ་མཐུད་ནས། ཁ་སང་ང་སྒྲོལ་དཀར་ལྷ་མོ་ལ། སྒྲོལ་དཀར་ལྷ་མོ་ལ་ང་ཁྱོད་ལ་སླེབས་དགོས་བསམ་ཟེར་ར། སླེབས་ཡ་རག་མ་སོང་། དགོངས་དག་ལབ་ཡིན་ར། ག་ཅི་ལབ་ན་ང་རང་བས་ནི་དུས་ཚོད་ཐུང་ཐུང་ཞིག་ལ་མི་འདུག་ཡར་འགྲོ་མར་འགྲོ་ཕར་འགྲོ་ཚུར་འགྲོ་འདྲ་བྱས་ན་ཁོ་རང་ལྷག་སོང་ར། བི་ཟི་བྱས་ནས་དུས་ཚོད་ཞེ་དྲག་ཡོད་མ་རེད། ཧབ་ཏ་གཉིས་མ་གཏོགས་ལ། འོ་འདི་བྱས་ནས་ང་མཚོ་མོ་ཀི་ཅན་ཐུག་ཡ་རག་མ་སོང་ལབ་ཡ། མཚོ་མོ་ཀི་ཅན་ཁྱོད་རང་བི་ཌིའོ་དེ་གལ་སྲིད་ངའི་བི་ཌིའོ་དེ་ལྟ་གི་ཡོད་ན་ཨ་ནི་མའིན་མ་བྱེད་རོགས་བྱེད། ནེག་སི་ཊའིམ་མ་འོངས་པ་ལ་སླེབས་ན་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་ཡོང་གི་ཡིན་ར། ཁ་སང་དེ་ལ་དུས་ཚོད་ཐུང་ཐུང་ར། ཨ་ནི་སྒྲོལ་དཀར་ལྷ་མོ་ལ་བའི་ཅིག་ལབ་དགོས་བསམ་ན་ལབ་ཡ་རག་མ་སོང་ར། ང་རང་བི་ཟི་ཆགས་བསྡད་སོང་། ཡ་བྱས་ང་རང་སྤུན་ཀྱག་དང་ཕེ་མི་ལི་མཉམ་དུ་བི་ཟི་ཆགས་བསྡད་སོང་། ཨ་ནི་འོ་འདི་བྱས་ནས་བའི་པིན་ལབ་ཡ་རག་མ་སོང་། ཨ་ནི་འོ་འདི་བྱས་ནས་དགོངས་དག་ལབ་ཡིན་ར། ཨ་ནི་མ་འོངས་པ་ལ་ཁྱོད་རང་ཚོ་ཡོང་གི་ཡིན་ད། ཡང་བསྐྱར་མུ་མཐུད་ནས། ཨ་ནི་ཊི་བེ་ཊན་ཚེ་རིང་མ་ནི་ང་ཐུག་འདོད་དཔེ་འདུག་ར། ཐུག་དགོས་བསམ་སོང་། ཐུག་ཡ་རག་མ་སོང་། དུས་ཚོད་རག་མ་སོང་། ད་ནེག་སི་ཊའིམ་སླེབས་ན་ང་ཊི་བེ་ཊན་ཚེ་རིང་ཐུག་ཡ་ཡིན། ཊི་བེ་ཊན་ཚེ་རིང་གི་ཧ་སི་བེན་དེ་ངོ་ཤེས་ཀྱི་ཡོད། ཨ་ནི་ང་ཚོ་ཉི་མ་ཀར་མེན་ཊོན་གཅིག་པ་རེད། ངོ་ཤེས་པ་དེ་འདྲ་རེད། ཕལ་ཆེར་ཁོ་ང་ངོ་ཤེས་ཀྱི་ཡོད་ཀྱི་རེད། ཊའིམ་པེ་རིས་ལ་སླེབས་ན་ཊི་བེ་ཊན་ཚེ་རིང་ཡིན་གཅིག་མིན་གཅིག་ཐུག་ཡ་ཡིན། གལ་སྲིད་ཊི་བེ་ཊན་ཚེ་རིང་ངའི་བི་ཌིའོ་དེ་ལྟ་གི་ཡོད་ན་མེད་ན་གང་ཤེས། གལ་སྲིད་ལྟ་གི་ཡོད་ན་ཨ་ནི་རྗེས་མ་ང་ཡོང་ན་ཨ་ནི་ངས་དུས་ཚོད་བཏོན་ནས་ཐུག་ཡ་ཡོང་གི། ཐུག་ག་ཡོང་གི་ཡིན། ཨ་ནི་དེ་དུས་ཐུག་ཡ་རེ་བ་ཡོད། ད་འོ་ད་ཅི་ང་བི་ཌིའོ་གཅིག་བཟོས་ནས་མཚམས་བཞག་སོང་། ཡང་ཅིག་འགོ་ནས་ང་དྲན་སོང་ཧོབ་མེད། འོ་དེ་བྱས་ནས་མཚོ་མོ་ཀི་ཅན་དང་ཨེ་ཕོར་བོལ་བྱས་ཁོང་ཚོ་ལ་ད་ཐུགས་རྗེ་ཆེ་གནང་ལབ་དགོས་བསམ་སོང་། འོ་དེ་བྱས་ནས། ཧ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཡང་ཅིག་འགོ་ནས་ཅིག་ལེན་ད་ཡ། ད་ལྟ་རང་གཟུགས་པོ་བཀྲུས་ཚར་ཟིན། ད་ངས་སྟོན་ག་ད་དེ་དེ་རིང་བློ་བཟང་གིས་དེ་ཀོར་ནར་ཀོར་ནར་དེ་ཚོ་ཚང་མ་ཡ། པུ་ར་ཝེ་ཀིའུམ་བཏང་སོང་ར། དེ་ཟུར་ཚང་མ། ཚང་མ་ཝེ་ཀིའུམ་བཏང་སོང་། ཨ་ནི་ངས་ཉལ་ས་དེ་ཚོ་ཚང་མ་བཟོས་ཚར་ཡིན། འདི་ཚོ་ད་ང་ཚོ་དེ་རེད། ཀམ་བལ་ཨེག་སི་ཊ་དེ་ཚོ་ཡ། ད་ནང་ཚང་མ། ཁ་སང་ཉི་མ་ཝེ་ཀེ་ཤན་ནས་ཚུར་སླེབས་ནས་བྱས་ནས་ད་དེ་རིང་བེད་ཌིབ་ཀི་ལིན་ཚང་མ་ཚར་སོང་། གཙང་མ་གཙང་རྐྱང་ཅན་ཆགས་སོང་ར། ནང་པར་གཙང་མ་གཙང་རྐྱང་ཆགས་སོང་། འདི་ཁ་སང་ང་ཚོ་ཕ་གི་ལ་པེ་རིས་ལ་འགྲོ་དུས་པར་རྒྱག་རྒྱུ་རེད། ངའི་བུ་མོ་དང་ང་བྱས། ངས་འདི་བཞག་བཞག་ཡིན་པ། དེ་གཙང་མ་པར་ཚར་སོང་ནང་གང་ཚང་། ཨ་ནི་འདི་དེ་བེད་རུམ་འདི་རེད། འདི་དེ་གཙང་མ་འདྲ་བོ་ཅིག་རེད། དེ་རེད། ཡིན་ན་བས་ཌྲེས་པུ་ར་གཙང་མ་བཟོས་ཡིན་པ། བློ་བཟང་ཟེར་ན་གཟུགས་པོ་བཀྲུས་ཏེ་བཞག་ཨ་ནི་འདི་ཚོ་ནི་ལི་ཝིང་རུམ་འདི་ཚོ་པུ་ར་ཝེ་ཀིའུམ་བཏང་ཡིན་པ། ཚང་མ་དེ་པུ་ར་ཝེ་ཀིའུམ་བཏང་བྱས་གཙང་དེ་རེ་བཟོས་ཡིན་ར། ཚང་མ་གཙང་མ་བཟོས་ཚར་ཡིན། འདི་མ་ད་ངའི་ནང་ལ་མི་དེ་ཚོ་ངའི་མི་དེ་ཚོ་ལ་འོར་ད་ངའི་ནང་ཅ་ལག་ཏག་ཏག་འདུག་ལ་ནི། དེ་གཙང་མ་བཟོས་ཚར་ཡིན། གཙང་མ་གཙང་རྐྱང་བཟོས་ཚར་ཡིན། ད་འདི་ག་ལ་ཁ་སང་ང་གི་གདན་འདི་འདི་ལ་བཏིང་ཡིན་པ་ཡ། ང་འདི་བསམ་བློ་འདི་ཉག་འོར་ར་གདན་འདི་ཟུག་གི་འདུག་ཨ་ནི་ངས་གི་ཕར་བཀོ་བཞག་ཡིན་པ། བཀོ་བཞག་ཡིན། ཨེ་འདྲ་རང་ཉལ་ན་ཡག་ག་འདུག་སྔས་མགོ་བཞག་ཀམ་བལ་འདི་གྱོན། ཨ་ནི་འདི་ཨེ་འདྲ་རང་བཞག་བཞག་ཡིན་པ། ཨ་ནི་དེ་ཚང་མ་གཙང་མ་གཙང་རྐྱང་བཟོས་ཚར་ཡིན་པ། དེ་ནི་མ་དེ་ཁྲིས་མཱས་ཊི་རི་དེ་ད་ལྟ་བཀོ་མེད། ད་བཞག་བཞག་ཡིན་པ། རྗེས་ནས་བཀོ་ཡིན། མི་དེ་ཚོ་ལ་འོར་ད་ངའི་ནང་ཅ་ལག་ཏག་ཏག་འདུག་ལ་འོར་ད་ཅ་ལག་ཁང་འདིར་དང་། ད་ཚང་མ་དེ་འདྲ་ནས་བྱས་ནས་འདི་བར་དེ་འདི་བར་ཅི་འདི་ཡོད་མ་རེད་ད། སྟོང་པ་ཡོད་མ་རེད་ད། སྟོང་ཟེར། འོ་འགྲོ་རེད། ད་གཙང་མ་ཚང་མ་བཟོས་ཚར་ཡིན་ད། འདི་བྱས་ཡོད་ཁ་ཟེར། འདི་བྱིའུ་དེ་ཚོ་ཁ་ལག་བླུགས་ཡིན་པ། ཟ་ག་ལ་ཤ། སྙིང་རྗེ། ཁ་སང་ཧབ་ཏ་གཉིས་སུ་ཁ་ལག་རག་ཡོད་མ་རེད། ད་ཁ་ལག་ད་ངས་ཞོགས་ཀས་ཁོང་ཚོ་དེང་སང་གནམ་གཤིས་གྲང་མོ་རེད་བ། ཁ་ལག་ལམ་ཞོགས་ཀས་སྔ་པོ་སླེབས་ཀྱི་མི་འདུག་ནམ་རྒྱུན་ན་7་དང་ཕྱེད་ཀ་དེ་བ་སླེབས་ཀྱི་འདུག་བ། ད་ད་རེས་ཁོང་ཚོ་ཕྱི་པོ་སླེབས་ཏེ་གྲང་མོ་འདུག་བ། འོ་དེ་བྱས་ནས་ཡིན་ས་རེད། དེ་ངས་ཁ་ལག་ད་ངས་ཏག་ཏག་བླུགས་བཞག་ཡོད་བ། ད་དེ་ཟ་ཚར་འགྲོ་ཟ་བྱས་ནས་ད་དེ་ད་དུང་ཁ་ཤས་ཟ་དེ་བཞག་དེ་རིང་ཁོང་ཚོ་ཁ་ལག་མོག་མོག་ཟ་ཡིན་པ། དེ་རིང་ཅུ་ཟེ་མོག་མོག་དང་ཤ་མོག་མོག་ཡོད། ཅུ་ཟེ་དང་ཤ་མོག་མོག་གཉིས། ཅུ་ཟེ་མོག་མོག་གཉིས་བཙུགས། ཤ་མོག་མོག་གཅིག་བཙུགས་བྱས། དེ་རིང་ཅུ་ཟེ་མོག་མོག་ཟ། འདི་ཁ་སང་ངས་ཀྱི་ཤ་སྐམ་པོ་སྐམ་རྒྱུ་དེ་རེད་དེ། ཤ་སྐམ་པོ་དང་། ཁ་སང་ང་ཚོ་ཝེ་ཀེ་ཤན་མ་འགྲོ་སྔོན་ལ་ཤ་སྐམ་པོ་སྐམ་ནས་འགྲོ་ར། འོ་དེ་དཔེ་ཞིམ་པོ་རེད་ཤག་ཚིལ་བའི་བཅུད་ཅན། འདི་བཞག་བཞག་ཡ། ཁོང་ཚོ་ལེན་ན་ཟ་གི་ར། New York, first real snowfall. It's about 9:30 p.m. We have a lot of snow today. Here's my car. And we have a lot of snow. Look at this. Very good snowfall. My birds, bird songs. Okay. Kande. Look at the snow. Oh my gosh. རླུང་རྟ་དར་ལྕོག་ཁ་ཆར་སྙིང་རྗེ། Look at the snow. Official good snowfall of New York. དེ་གང་ཨེ་ཡིན་པ་རྒྱབ། ཏིར་པ་དེ་ལས་ནི་མ་བྱས་ན་གངས་པུ་ར་ཁང་ནི་འདི་མ་དེབ་བྱ་གི་རེད། So I did like this. མེ་ཏོག་པུ་ར་གང་གང་ཞིག Oh my gosh. Okay, look at this now. མེ་ཏོག་པུ་ར་ཕི་རི་ཛི་བྱས་ཤག Okay. That's it. ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ཨེ་འདྲ་གངས་རྒྱག་ཤག་གངས་ཨེ་འདྲ་རྒྱག་ཤག་ཨ་ཆུ། རེད། ད་ལྟ་གངས་ང་ཚོ་རྒྱག་ཤག་གངས་ཨེ་འདྲ་མང་པོ་རྒྱག་ཤག་གང་ལྟར་མདང་དགོང་ད་མཚན་ལ་རྒྱག་ཡིན་ས་རེད། དེ་ནས་ནང་བར། ཨོ། ཚང་མ་ལོ་ལ་མདང་དགོང་ག་ཅེ་བི་ཌིའོ་དེ་ང་ཞུ་དཔེ་རག་མ་སོང་། མདང་དགོང་ང་ ཞོགས་ཀས་ངས་བི་ཌིའོ་ཆུག་ཙམ་བཟོས་ར། ཨ་ནི་སྤུན་ཀྱག་དེ་ཚོ་ནང་ལ་སླེབས། ང་ཚོ་ཁ་ལག་ཟ་བྱས་ནས་སྐད་ཆ་བཤད་བྱས་བསྡད་ཡིན་པ། རྒྱབ་མེད། ག་ཅི་ལབ་ན་ཡང་ཁ་ཤས་བི་ཌིའོ་ལ་སླེབས་ཁ་ཤས་མ་སླེབས་འདྲ་བྱེད་དགོས་ར། ཨ་ནི་དེ་བྱས་ནས་བི་ཌིའོ་འདི་ལ་མ་རྒྱབ་ན་ཡག་ཤོས་རེད་བསམ་སོང་། རྒྱབ་མེད་པ། རྒྱབ་མེད། ཨ་ནི། དང་པོ་ང་ཚོ་ཁ་ལག་ཟ་ཡིན་འདྲ་བྱས་ནས་སྐྱིད་པོ་བྱུང་སོང་། ངས་བི་ཌིའོ་མཚམས་བཅད་རག་མ་སོང་། འོ་ཅན་ད་ངས་ད་རིང་བི་ཌིའོ་མཚམས་བཅད་བཞག་དགོས་བསམ་སོང་། ཨ་ནི་དང་པོ་ང་ཚོ་སྤུན་ཀྱག་དེ་ཚོ་སླེབས་ཁ་ལག་ཟ་བྱས་ཚང་མ་བྱས་ནས་སྐད་ཆ་བཤད་བྱས་ཡག་པོ་བྱས་བསྡད་ཡིན་པ། ཨ་ནི་ད་ལྟ་འདི་ལ་ངའི་བི་ཌིའོ་འདི་ད་རིང་བི་ཌིའོ་འདི་ད་ལྟ་ཁྱུ་སོང་མང་པོ་ད་རིང་ནི་ང་གལ་ཆེ་དེ་མེད། ད་ནང་ལ་བི་ཌིའོ་འདི་ཞུ་ཕུལ་བཞག་དགོས་བསམ་སོང་། ཨ་ནི་ནང་ལ་བསྡད་ཡ་ཡིན། གནམ་གཤིས་འདྲ་རེད་ཤག་ར། ག་བྱས་མི་འདུག་སྟེ། གནམ་གཤིས་པོ་ར་འདྲ་རེད་ཤག་གནམ་གཤིས་གྲང་དྲགས་ནས་ག་བྱས་མི་འདུག་ད་ད་ལྟ་ང་ལངས་ཚར་ཚར་ཅིག་ཡིན་ར། ཨ་ནི་ཇ་བཙུགས་བཞག་ཡོད་ཐག་པ་ལ། ཨ་ནི་ཇ་དེ་བཟོས། ཨ་ནི་ཁྲུས་རྒྱབ་ཡོན་ཆབ་ཅིག་ཕུལ། ཨ་ནི་ནང་ལ་རི་ལེགས་སེ་བསྡད་ཡིན། ནམ་ཅིག་འགྲོ་ཡ་མི་འདུག་ཕྱི་ལོགས་ལ། ཨ་ནི་སང་ཉིན་ཡང་ལས་ཀ་འགྲོ་དགོས་ར། ཨ་ནི་ད་ལྟ་དེ་ཐག་པ་ལ་དེ་ཇ་བཙུགས་བཞག་ཡོད། ཇ་བཙུགས། ཨ་ནི་དེ་གསེར་སྐྱེམས་བཏང་ཡ་ལ་ཇ་དང་བསྐོལ་བཞག་ཡོད་ར། གསེར་སྐྱེམས་བཏང་ཡ་ལ། ཨ་ནི་དེ་ཇ་བཙུགས་བཞག་ཡོད། ཨ་ནི་དེ་མེ་ཆུང་ཆུང་བཏང་ནས་བཞག་ཡོད། མེ་ཆུང་ཆུང་བཏང་ནས་བཞག་དེ་དེ་ས་ཤན་འགྲིག་ས་ར། དེ་ཇ་དེ་མེ་ཆུང་ཆུང་བཏང་ནས་བཞག་བཞག་ཡོད། ཨ་ནི་དེ་རིང་ནི་གནམ་གཤིས་ནི་དཔེ་གྲང་མོ་རེད་ཤག་དང་དགོང་དག་གངས་ཡོད་རྒྱག་ཡིན་ཟེར་བ། ཞོགས་ཀས་ཡར་ལངས་དུས་ཙམ་པ་ལ་གངས་ཡོད་རྒྱག་ཤག་ད་དགོང་དག་ཆུ་ཚོད་9་པ་དེ་ནས་ནི་རྒྱག་འགོ་བཙུགས་ཡིན་ཟེར། གངས་རྒྱག་ར། ཨ་ནི་ད་ལྟ་དཔེ་མ་ཚད་དང་ཨོ་དགོང་དག་ཕྱི་པོ་བར་རྒྱག་ཡིན་ཟེར། ཐག་པ་ལ་ཇ་བཙུགས་བཞག་ཡོད། གང་ཞིག་གང་ལྟར། ཨ་ནི་ད་ནང་ཁྲུས་ཅིག་བརྒྱབ་ར། ཨ་ནི་ཡོན་ཆབ་ཕུལ་བྱས་ཡིན། ད་ཡར་ལངས་ཚར་ཟིན། མིག་ཚང་མ་དེ་བཞིན་ཚོར་ཤག་ཡོན་ཆབ་ཚང་མ་ཕུལ་ཚར་ཡིན། ཡོན་ཆབ་ཕུལ། ཇ་ཕུལ་ཕུལ། ཚང་མ་བྱས་ཚར་ཡིན་ར། ལྟད་མོ་བ་བྱེད། ཨོ་ད་ཇ་ཅིག་བཏུང་ར། སི་ནེག་སི་འདྲ་བོ་ཅིག་ཟ། ཇ་བཏུང་། མདང་དགོང་དག་ཁ་ལག་ཏོག་ཙམ་སྔ་པོ་ཟ། ཨ་ནི་དགོང་དག་ཁ་ལག་ཟ་ཡི་མ་ར། དེ་གི་ཏོག་ཙམ་གྲོད་ཁོག་ལྟོགས་ཀྱི་འདྲ་བོ་ཅིག་ཀུ་ཀི་ཟ་བ་ཚང་། དེ་དོ། དེ་ཚང་། ཚུར་ཚུར་ཁ་ལག་ཟ་ཚུར་ཚུར་ཚུར། མི་དེ་གང་དུ་འཛུལ། རུ་ཁ་ཚ་དེ་པར་ཁང་སྡོད་ལྟ་བ། ཁ་ཚ་ཁ་ཚ། ནེགསི་ཊའིམ་པས། ཁྱོད་ཁ་ལག་ལོ་ཡིན་པས། ངོ་མ། མདང་དགོང་། མདང་དགོང་དག་མཚན་ལ་བི་ཌིའོ་ཅིག་བླུགས་ཡོད་ར། དགོང་དག་མཚན་བླུགས་ཡོད་དེ། འོ་དེ་བི་ཌིའོ་དེ་ང་ཚོ་པེ་རིས་ནས་ཚུར་ལོག་ཡོང་དུས་ཙམ་པ་ལ་བི་ཌིའོ་ལ་སི་ཊི་ད་ང་ཚོ་ལ་སི་ཊི་བི་ཌིའོ་བྱས་འོ་དེ་རེད། འོ་དེ་ང་མདང་དགོང་བླུགས་ར། ཨ་ནི་ང་རང་དེ་ལ་འོ་དེ་བི་ཌིའོ་ད་ལྟ་བླུགས་རྒྱུ་དེ་ང་ཚོ་ཁ་སང་ཧྥ་རན་སི་ནང་ཚུར་སླེབས་དུས་ཙམ་པ་རྒྱབ་ཡོད་དུས་ཙམ་ལ་ལ་སི་ཊི་བི་ཌིའོ་དེ་ངའི་བུ་མོ་དང་སྤུན་ཀྱག་ཕྲུ་གུ་གནམ་ཐང་བར་དུ་སྐྱེལ་སོང་། འོ་དེ་བི་ཌིའོ་དེ་རེད། བི་ཌིའོ་མཐའ་མ་དེ། ཨ་ནི་ནང་ལ་སླེབས་ནས་ང་རང་ཚོ་ནང་ལ་སླེབས་ནས་མདང་དགོང་ངས་བི་ཌིའོ་ཅིག་བཟོས་ཡོད་ར། ཞོགས་ཀས་ད་ཁྱུག་ཙམ་ད་ད་གཏོང་ཚུར་སླེབས་ཡོད་ལབ་ཞུ་བ་བི་ཌིའོ་ཅིག་བཟོས་ཡོད། འོ་དེ་མདང་དགོང་ངས་སྤུན་ཀྱག་དེ་ཚོ་ཁ་ལག་ཟ་ག་ནང་ལ་སླེབས་རེད། བྱས་ཨ་ནི་སྤུན་ཀྱག་དེ་ཚོ་ཁ་སང་ཧབ་ཏ་གཉིས་ཐུག་ཡོད་མ་ར། མཉམ་དུ་ད་གེཊ་ཊུ་གེ་དར་བྱས་སྤུན་ཀྱག་ཚང་མ་འཛོམས་འཛོམས་བྱས་ཁ་ལག་འགྲོ་ས་འགྲོ་ས་བྱས་ཡིན་པ། ཨ་ནི། ད་དེ་རིང་ང་དངོས་གནས་བཤད་ན་ང་སི་ཕོ་ར་ལ་གཅིག་འགྲོ་དགོས་བསམ་ཟེར་བ་ཡ། གང་དེ་གདོང་པ་ལ་བྱོས། ཞག་རྩི་དང་ཕེ་སི་ཝ་ཤི་དང་དེ་ཚོ་ཚང་མ་དེ་རིང་ཉོ་ག་འགྲོ་དགོས་བསམ་བསྡད་ར། ད་ད་ལྷག་མ་གནམ་གཤིས་དེ་གནམ་གཤིས་གང་དེ་རྒྱག་གི་མི་འདུག་ར། ཡིན་ནའི་གངས་རྒྱབ་ཚར་ཆོག་རེད་ཤག་དེ་འོ་དེ་ཐུགས་སུ་གྱོན་འགྲོ་དགོས་ཟེར། ང་ཊོ་ནར་བྱས་ར། གལ་ཆེ་ཤོས་དེ་ཀི་རིམ་དེ་ཡོད། ཊོ་ནར་བྱས། ཨ་ནི་སི་རམ། ཕེ་སི་ཝ་ཤི། ཨ་ནི་ཁ་ས་དེ་སན་སི་ཀི་རིན། འོ་དེ་ཚོ་ཉོ་དགོས་ཡོད། དུས་ཚོད་ཅིག་རག་མ་སོང་། ཕ་ནས་ཚུར་སླེབས་དང་ལམ་སང་ལས་ཀ་འགོ་བཙུགས། ད་ལས་ཀ་འགོ་བཙུགས་ནས་དེ་རིང་ས་ཊར་ཌེ། ད་རིང་འདི་ས་ཊར་ཌེ་སན་ཌེ་དེ་རེད། ད་ས་ཊར་ཌེ་དང་པོ་སྤུན་ཀྱག་དེ་ཚོ་སླེབས་ཡ་མ་བྱས་བི་ཛི་ཆགས་སོང་ར། ད་དེ་རིང་བྱས་ན་ང་ཉིན་གུང་ལ་འགྲོ་དགོས་བསམ་སོང་། ཨོ་ཁེ། ཡ་ཡ།